ཨ་ནི་དེ་རིང་ཁྱེད་རྣམ་པ་གི་བཀའ་མོལ་གསུངས་དེ་ཚོ་ཁ་ཤས་ཅིག་ཉན་པ་ཡིན། དེ་ནང་ལོགས་ལ་བཀའ་མོལ་གསུངས་པ་ནང་ལོགས་ལ་དོལ་རྒྱལ་གྱི་སྐོར་དེ་འདྲ་གསུངས་འདུག་ག་རྡོ་རྗེ་ཤུགས་ལྡན། དེ་སྐོར་ལ་ང་རང་གི་ཨ་ནི་མི་ཚེ་འདི་ལ་ཡང་མྱོང་མཐོང་གི་གནས་ཚུལ་ཞིག་ཚིག་ཁ་ཤས་ཅིག་དྲན་གསོ་ཆེད་དུ་ཞུ་འདོད་བྱུང་། ང་ཆོས་ལུགས་འདྲ་ཞིག་བརྩི་བ་ཡིན་ན་ངའི་མི་རབས་གོང་མ་ནས་ངའི་ཆོས་ལུགས་དེ་བཀའ་རྙིང་རེད། ཨ་ནི་དེའི་ནང་ལོགས་ནས་དེ་ནས་ཡང་ཆེ་ཆོས་ལུགས་ཀྱི་གྲུབ་མཐའ་གི་ཐོག་ནས་སྐད་ཆ་བཤད་རེས་བྱེད་དུས་སྒང་ལ་ཡང་ཨ་ནི་དོལ་རྒྱལ་ལ་མ་དགའ་མཁན་དེ་འདྲ་མང་པོ་འདུག་ཡིན་ནའང་ང་མི་ཚེ་གི་དུས་སྐབས་དེ་ལ་ཡང་ཨ་ནི་སྐབས་དང་དུས་ཀྱི་ཁུར་དུ་བབས་པའི་གི་ལས་འགན་འདྲ་ཅིག་སླེབས་པའི་སྐབས་ལ་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་མང་པོ་ཅིག་མཉམ་དུ་ལ་ཨ་ནི་ང་ཚོ་འགྲོ་ཡག་ཅིག་ཆགས་སོང་། ད་དེ་འདྲའི་ལྟ་སྡོད་དུས་སྒང་ལ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་མི་དེ་ཚོ་ཁོ་རང་ཚོ་གི་ཧ་ལས་པ་གི་དེ་ནི་དད་གུས་ཆེན་པོ་གི་བསྟེན་བསྡད་མཁན་མང་པོ་འདུག་ང་དེ་ལ་ཡ་ཅིག་དད་པ་དང་མ་དད་པ་དང་དེ་འདྲ་གི་ལེགས་ཉེས་ཀྱི་གནས་ཚུལ་བསམ་བློ་རབ་ག་གེ་ཤེས་ཀྱི་མེད། ཡིན་ན་ང་ཚོ་མཉམ་དུ་ལ་དེ་འདྲའི་ཤུགས་ཆེ་ལས་ཀ་བྱེད་འགྲོ་སྡོད་དུས་སྒང་ལ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་མི་སྣ་དེ་ཚོ་ནང་ལོགས་ནས་མི་མང་པོ་ཅིག་མི་རིགས་དང་བསྟན་པ་གི་དོན་དག་ལ་རང་སྲོག་ཕངས་མེད་ཀྱི་ཐོག་ལ་བློས་བཏང་ནས་ལས་འགུལ་བྱས་ཏེ། ལས་འགུལ་དེ་ནང་ལ་ཞུགས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་ང་རྡོ་རྗེ་ཤུགས་ལྡན་ལ་བལྟས་ཚེ་ང་རང་གི་ཡིད་ཆེས་དད་པ་འདྲ་ཅིག་སླེབས་སོང་། ཡ་ལྷ་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ་སྡུག་པོ་ཡིན་པ་གི་ལོ་རྒྱུས་བཤད་མཁན་མང་པོ་འདུག་སྟེ། ད་ང་ཚོ་ངའི་མཉམ་དུ་ལ་ཡོད་དེ་ང་མི་འདི་གི་དེ་ལ་ལྟ་ན། ཨ་ནི་བསྟན་པ་གི་བསམ་བློ་ཁུར་དེ་ངས་བསྟན་པ་གི་དོན་དག་ལ་ལུས་ལོངས་སྤྱོད་དུ་བྱས་པ་བློས་བཏང་དེ་ངས་བུ་ཤ་ཅིག་ཅིག་རེད་དེ་འདུག་བསམ་འདྲ་ཅིག་དྲན་ཅིང་ང་རང་སེམས་པ་གི་བརྩེ་བ་ཆེན་པོ་ཅིག་སླེབས་སོང་དེ་མཉམ་དུ་ལ་ཡ། འོ་དེ་འདྲའི་ཅིག་མུས་ལ་ཡ་དེ་ནས་ང་ཚོ་རྒྱ་གར་ལ་སླེབས་ནས་དུས་ཡུན་གང་འཚམ་འགྲོ་ཚར་དུས་སྒང་ལ་ཨ་ནི་དོལ་རྒྱལ་འདྲེ་རེད། བསྟེན་མི་རུང་བའི་གསལ་བསྒྲགས་ཁྱབ་བསྒྲགས་ཆེན་པོ་ཅིག་བྱས། ང་རང་ཚོ་ནང་ལོགས་ཚང་མ་ཟིང་ཆ་ཆེན་པོ་ཅིག་ལངས་པ་རེད་པ། ད་ངས་ཞིབ་ཕྲ་ཅིག་ཞུ་དགོས་ཡ་ཅིག་མི་འདུག་དེ་འདྲའི་སྐབས་ལ་དེ་ནི་ང་རང་གི་སྔས་མ་གི་གནས་སྟངས་དེ་ཚོ་དྲན་དྲན་གསོས་ནས། ཡ་འདི་ཐོག་ལ་ད་བསམ་བློ་ཅིག་བཏང་ནས་བསྡད་མ་ཤེས་ན། རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་ང་ཚོ་མཉམ་དུ་ལ་ཡ་བློས་གཏོང་ཆེན་པོ་ཅིག་བྱས་ནས་སེམས་ཐག་ཆོད་དེ་མི་འདི་དང་འདི་འདྲ་པོ་འདི་འདྲ་ཡོད། ལྷག་པར་དུ་ཆ་འཕྲིན་གྱི་དཔའ་བོ་མང་པོ་ཡོད། དེ་འདྲའི་སེམས་པ་ལ་ཚུར་དྲན་ཡོང་དུས་སྒང་ལ། ང་རྡོ་རྗེ་ཤུགས་ལྡན་དེ་ལ་ཡ། ངས་རྡོ་རྗེ་ཤུགས་ལྡན་དེ་ལ་བརྩེ་སེམས་འདྲ་པོ་ཆེ་རུ་ཅིག་ཕྱིན་ནས། ཡ་ད་རེས་གནས་ཚུལ་འདི་ཡག་པོ་ཅིག་མ་རེད། བསྟན་པ་གི་ད་འགལ་འཚུབ་ཆེན་པོ་ཅིག་རེད་བསམ་བསམ་དྲན་ནས། ཨ་ནི་བསམ་བློ་བཏང་དགོས་ཡག་གི་དུས་ཚོད་འདི་འདྲ་ཅིག་སླེབས་སོང་། དེ་ཡིན་དུས་སྒང་ལ་ཨ་ནི་སྐད་ཆ་མང་པོ་ཅིག་བཤད། སྐད་ཆ་མང་པོ་ཅིག་འཁྲུག་ཡོང་དུས་སྒང་ལ་ང་རང་གི་བསམ་བློ་ལ་ང་རང་གི་མིག་གིས་མཐོང་ལག་གིས་ཟིན་བསྡད་པ་དེ་གྱིས་ཏེ། ཨ་ནི་དྲན་པ་ཇེ་བརྟན་ཇེ་བརྟན་འདྲ་ཅིག་ཨ་ནི་ཆགས་པ་ཡིན་ཙང་། དེ་སྔ་ཕན་ཆོད་དེ་ལ་རྡོ་རྗེ་ཤུགས་ལྡན་གྱི་ཐོག་ལ་ང་རང་གནས་སྟངས་ལ་ཆ་བཞག་ན། རྡོ་རྗེ་ཤུགས་ལྡན་ལ་དད་པ་དང་ཡིད་ཆེས། རྡོ་རྗེ་ཤུགས་ལྡན་གྱི་མཛད་པ་ག་འདྲ་ཅིག་གནང་འདོད་ཡོད་མེད་དེ་ངས་ང་རང་བློ་ལ་ཡོད་བསམ་བསམ་འདྲ་ཅིག་སེམས་པ་དྲན་བྱས། འོ་དེ་འདྲའི་ཅིག་ནས་དེ་འདྲའི་སྐབས་ལ་ཡང་ང་རང་རྙིང་མ་ཡིན་དུས་སྒང་ལ། རྙིང་མ་གི་བླ་མ་དང་རྙིང་མ་གི་མི་སྣ་དེ་འདྲ་གི་རྡོ་རྗེ་ཤུགས་ལྡན་ཡག་པོ་མ་རེད། དེ་ནི་དེ་ཅི་ཡེ་ཡེ་རེད། མེ་མེ་མེ་རེད་ཟེར་འདི་གསུངས་དེ་མང་པོ་མཇལ་མྱོང་། འདྲིས་མྱོང་། གཤིབ་མྱོང་། ཁོང་རྣམ་པ་དེ་འདྲའི་གསུང་དུས་སྒང་ལ་ ཡང་འདི་ཅི་འདྲ་ཅིག་ཡིན་ན། རྡོ་རྗེ་ཤུགས་ལྡན་ང་ལ་རྒྱུས་ཡོད། རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་བསྡད་པའི་མི་དེ་ཚོ་ད་ང་ཚོ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་སྡུག་དཀའ་ལས་རྒྱག་བསྡད་པ་ཡིན། བསམ་འདྲ་ཅིག་སེམས་པ་ལ་དེ་ནས་ཇེ་གསལ་ཇེ་གསལ་འགྲོ་ནས། ཨ་ནི་བརྩེ་སེམས་དེ་མ་སོང་ན་ཆེ་རུ་ཆེ་རུ་གནས་དགོས་ཡ་ཅིག་རྒྱུ་མཚན་བ་འདུག་སེ་ཆགས་སོང་ཟེར་ནས་ངས་དྲན་གསོ་བསྡུས་བསྡུས་ཅིག་ཞུས་པ་ཡིན། རྡོ་རྗེ་ཤུགས་ལྡན་གྱི་སྐོར་ལ་བྱུང་རིམ་ལོ་རྒྱུས་སྔས་མ་ངས་མང་པོ་འདྲ་བོ་ཞུ་མྱོང་། དེ་འདྲ་ཅིག་ཡིན། དེ་འདྲ་ཡིན་ཙང་ད་སོ་སོ་ཡིད་ཆེས་དེ་དད་པ་མེད་མཁན་གྱི་མེད་མཁན་མེད་པ་རེད། ང་ཚོ་ཡོད་མཁན་གྱི་ཡོད་པ་དེ་ཤིན་ཏུ་མིག་མཐོང་ལག་ཟིན་བྱུང་བསྡད་པ་ཡིན་ཙང་ང་རང་ཚོ་འགྱུར་མེད་དུ་གནས་བསྡད་ཡོད་པ་རེད། གནས་བསྡད་ཡོད་པ་ནང་བཞིན་གལ་ཆེན་པོ་ཅིག་རང་སེམས་ལ་འཇགས་བསྡད་ཡོད་དུས་ཚང་མ་གི་དགོངས་པ་ལ་བཞག་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་ལ་གལ་ཆེན་པོ་བརྩི་བསྡད་མཁན་མང་པོ་མཇལ་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན།